རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning། ཚང་མ་བདེ་པོ་ཡོད་ཀྱི་རེད། ང་ཚོ་བདེ་པོ་བདེ་རྐྱང་ཡིན། བཀྲ་ཤིས། ང་ལ་ཁྱི་འདུག་ད་ཁྱི་ཁྱི་ཡ། ད་ང་ཚོ་ཁ་སང་དམ་ས་ནས་སླེབས་ཚར་པ། ད་ད་ལྟ་ང་ཚོ་བ་ལུ་བ་ལ་ལ་ཡོད། ཨ་ནི་ད་ནི་ང་ཚོ་ག་རེ། ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཡིན་པ། ཨ་ནི་ཆུ་བ་བ་ལ་ཇུ་ད་ཕི་ལམ་ཆུ་བ་བ་ལ་ཁྱི་མེད་ཨ་ཡ། ཇུ་ད་ཁྱི་མེད་ཨ། ཁ་སང་གི་དམ་ས་ལ་ཇུ་ད་ཁྱི་འགྲོ་ཡིན་པ་ང་ཚོ། ཁྱི་མེད་ཡ། ཡོད་ན་དེ་ཡང་ག་ལ་འོ་རེད། འཕྲོ་བརླག་རོ་ཅི་རེད་སྤེ་ཤ་ཡོད་ཁ་ཤས་ཡོད་ན་ང་དེ་ཁ་སང་ནང་ལ་ཡོད་ཆུ་བ་བ་དེ་ཡང་ཅ་པལ་ཨེ་འདྲ་མང་པོ་ཡོད་ར་ཡ། ཁ་ཤས་ཡང་ཡོད་ན་སྤེ་ཤ་འཕྲོ་བརླག་ད་ཐོན་འགྲོ་གི་ཡོད་དེ། ད་ཐོན་འགྲོ་ཆུ་བ་ཡི་རང་ཅག་ཡི་ར་ཆུ་བ་གཅིག་མི་ཤི་མེད་ར། ཨོ་དེ། ང་ཚོ་ཨ་ཅག་བུ་མོ་སོན་ཆོས་ཅེ་ནལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཡ་ལོ། ཡ་ཨ་ཅག་ཨ་མ་མདུན་ལ་བྱོན་པས། ཡ་ཨ་ནི་ཐེ་ཡིན་ར། ད་བ་ལུ་བ་ལ་སླེབས་ཚར་ར། ཁ་སང་དམ་ས་ནས་ཡ་ཨ་ནི་རྒྱ་གར་དཔེ་ཡག་པོ་རག་སོང་ར། ཨ་ནི་ཁོང་ཐུགས་མཉེས་པོ་ཐུགས་མཉེས་པོ་དཔེ་གནང་སོང་ར། སྤུ་གུ་དང་རྒྱ་གར་དཔེ་ཡག་པོ་རག་སོང་ལ་བྱོན་ར། ཁ་སང་དམ་ས་ལ་དེ། དེ་ཟླ་བ་དང་ནོར་སྐྱིད་ཨ་ནི་སྦག་སྦག་ལས་ཤོང་གི་མ་རག་ཡང་། ང་ཚོ་མོ་ཊ་ནང་འགྲོ་ཨའོ། ད་ཁ་སང་ནས་ང་ཚོ་དམ་ས་ནས་བ་ལུ་བ་ལ་སླེབས་ར་ཡ། ཨ་ནི་ཁ་ལོ་རེ། ཆུ་རོ་ཆུ་འབྱོར་ས་ཡ། ཨ་ནི་སྐྱིད་པོ་དཔེ་བྱུང་སོང་། དམ་ས་ལ་གོང་ས་མཆོག་ཐུགས་མཉེས་པོ་དཔེ་གནང་ས། ཨ་ནི་ང་རང་ཚོ་ཚང་མ་ར་བརྡ་སྤྲོད་གནང་མཛད། ཨ་ནི་ང་མཚོ་མོ་གི་བུ་མོ་འདི་ཟླ་བ་མ་གཞས་བཏང་ང་དེ་འདྲ་ཡག་པོ་རག་སོང་ཁོང་གི་འགྲམ་ལ་ར། ཨ་ནི། དེ་ཟླ་བ་འགྲོ་ཞིག་ར། འོང་འགྲོ་འགྲོ་ཞིག་རེད། རྒྱ་གར་དཔེ་ཡག་པོ་རག་སོང་ར། འོ་ནི་འོ་ར་ཡ། ཨ་ནི་སེམས་པ་ད་ཁ་ལོ་བེད་ཁོ་ར་ད་སོ་སོ་གི་སེམས་པ་ནང་ལ་ད་ཅིག་བསམ་རྒྱུ་བརྗོད་ར། འོ་ནི་ཚང་མ་འགྲུབ་སོང་ར་ཡ། འོ་ད་སེམས་པ་ལ་ད་འགྱོད་པ་ཅི་མེད་ར། ཁོང་མཇལ་ཡ་རག་སོང་ར། འོ་འདི་ཡིན་ར། ཨ་ནི་ད་ད་ལྟ་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཡ་ཡིན། ད་ཁ་འགྲམ་ལ་སླེབས་དུས་ད་ང་ཚོ་ཐག་རིང་པོ་དེ་འདྲས་སླེབས་ར། ཞིག་ཅན་ད་ཁ་འགྲམ་བླ་མ་བླ་ཆེན་ཚང་མ་མཇལ་ཕྱིན་འགྲོ་ཡ་ར། ཨ་ནི་སེམས་པ་ལ་འགྱོད་པ་མེད་ར་ཞུ་ཡ་ར། འོ་འདི་རེད། ད་ང་ད་ལྟ་མོ་ཊ་ནང་འགྲོ་ཡ་ཡིན། ཁ་ཅིག་ན་བསྟན་འཛིན་གདུགས་དཀར་ཡོད། ཁ་ལོ་གྲོད་ཁོག་ཏིས་གྲོད་ཁོག་ཤི། ཨ་ནི་ཁ་ས་ཚ་བ་རོ་ཏིས་འབར་གྱི་འདུག་ཡ། མཚན་ལ་ཚ་བ་འབར་གྱི་འདུག་ར། འོ་ཅང་ང་མོ་ཊ་ནང་འགྲོ་ཡ་ཡིན། སྦག་སྦག་འགྲོ་ཡ་མེད། མོ་ཊ་ནང་འགྲོ་ར་ཡང་སྤུ་གུ་ཏིས་བདེ་པོ་མི་འདུག་ཨ་ཡ། འོ་འདི་ཞུ་ཡ་ཡིན་ར། ཆུ་བ་ནི་རང་འཇགས་ཡིན། ཆུ་བ་གཅིག་མི་ཤི་མེད་ར། འོ་འདི་ཞུ་ཡ་ཡིན། ད་རྗེས་ལ་སྟོན་གི་སྟོན་གི་བྱུང་ར། ཚང་མ་ལ་འདི། ཡ་ཨ་ནི་ང་ཚོ་གི་ཅེ་ནལ་ལ་སབ་པོར་ཊི་མུ་མཐུད་ནས་བྱེད་རོགས་གནང་ཞེས་ར། ཨ་ནི་བརྙན་ཐུང་འདི་ད་ད་ལྟ་འདི་རྗེས་ལ་ཕར་ལིག་ར། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་ནས་ཞེས་ཚང་མ་ལ་ར། ཡ་ད་ལས་ས་སོ། ཡ་ད་ཆུ་བ་ཟིང་ཟིང་། ཨོ་ཀེ། ཨ་ཡོ་ཡོ། ད་ང་ཚོ་ད་ལྟ་ས་སྐྱའི་གོང་མ་རིན་པོ་ཆེ་གི་བླ་བྲང་ལ་ཡོད་ར། ཨ་ནི་མི་དེ་རིང་མི་དཔེ་མང་པོ་འདུག་དཔེ་མང་པོ་འདུག་ཤག་ཨ་ནི་ག་ཅི་ན་ན་ཅི་ད་ད་རིང་ང་ཚོ་དང་པོ་ཕོན་བཏང་དུས་ད་རིང་དུས་ཚོད་དེ་ལ་སི་ཤག་ཨ་ནི་སང་ཉིན་ཁོང་ཡ་མ་ཕྱི་གི་ལ་མ་ཕེབས་འགྲོ་རེད་ཤག་འོ་དེ་དཔེ་དཔེ་ཡག་པོ་བྱུང་སོང་། ད་རིང་མཇལ་ཁ་ལ་སི་ཤག་ཨ་ནི་ད་རིང་ནས་སང་ཉིན་ནས་མཇལ་ཁ་མེད་གསུངས་སོང་ཡ། ང་ཚོ་དང་པོ་དགེ་སློང་གི་ཕོན་སླེབས་སོང་། ང་ཚོ་ཧོབ་ཏོ་མེད་དེ་འགྲོ་རྒྱུ་འགྲོ་རེད། ཨ་ནི་སྤུ་གུ་འདི་ཚང་མ་ཁྲིད་ལེ་ཡིན། ཁ་ལ་ན་ད་ང་ཚོ་ས་ཨུ་རི་ས་སླེབས་ར། ད་ཨུ་རི་ས་སླེབས་ནས་ཨ་ནི་ཁ་མདུན་ལ་ས་སྐྱ་གོང་མ་ཆེ་མ་བྱེད་ན། ཨ་ནི་གྲུབ་རྫོགས་ད་བླ་མ་རྩ་ཆེན་རྩ་ཆེན་འདི་ཚོ་མཇལ་དཔེ་གལ་ཆེན་པོ་རེད། བླ་མ་རྩ་ཆེན་མཇལ་འོར་ད་མཉམ་པོ་སེམས་པ་བཟང་པོ་བྱེད་དཔེ་གལ་ཆེན་པོ་རེད། མང་པོ་བྱས་ན་ཡང་ཆོས་ཡོད་མ་ར། བླ་མ་ཚར་གཅིག་བྱས་ན་ཡང་འགྲིག་གི་རེད། འོ་དེ་ག་ཤེས་ཡོད་མ་ར་ད་ཡ། ད་དེ་ད་དེ་དེ་དེ་ཁོ་ཚོ། ཕྱི་ལོ་ཏིས་རྒྱ་ད། འདི། དུ་ཀར་ཏིས་དེའུ་མི་འདུག་ར། ལོ་འགྲོ་རྒྱབ་ཆེན་པོ་འགྲོ་རྒྱབ་ན་དེ་ཤི་ད། སྨན་ཁང་སྟོན་ཁ་མ་འགྲོ་ལས་འགྲོ་ཁོ་ངའི་སྨན་སྤྲོ་ལ་ཉིན་མི་འདུག་ལ། ཨ་ཅག་ཕུར་བ་ལ་ནི་རེད་ཤག་ང་ཚོ་ཕན་འདུག་སྟེ། Thank you. Thank you. དེ་རེས་རུམ་འགྲོ་རེད། དཔེ་དགའ་བོ་དེ་དང་པོ་ལན་ཆེན་པོ་དེར་ཚང་མ། ཨ་ནི་གཅིག་ལ་ཡོད། མི་བུ་ར་བྱེད་ཀ་གནང་ས་བཞག་སྟེ། ད་ང་ཚོ་ཡ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཚར་ཡིན། ཨ་ནི་ང་དུག་ལོག་བརྗེ་རྒྱག་པ་ལམ་སང་། དུག་ལོག་བརྗེ་མ་རྒྱག་ལ་ཕྱུ་པ་གྱོན་ལ་འདི་དཀའ་ལས་འདུག་ཁ་ཆེ་ལ་ཡང་སྤུ་གུ་འོ་མ་སྤྲོད་ར་ཡ། ད་ང་ད་ལྟ་འགྲོ་འདོད་ཡོད་དགེ་སློང་ལ། ང་ཚོ་དགེ་སློང་ལ་མཇལ་ག་འགྲོ་དགེ་སློང་ལ། ཐུག་པ་ཡིན་དགེ་སློང་ལ་ཡིན་རྗེས་འོ་ནི་ཐུག་པ་འགྲོ་འདོད་ཡོད་ད། དགེ་སློང་ལ་ལ་ཁ་པར་མང་པོ་བཏང་ཡིན་ཨ་ནི་ཕོན་བཀྱག་ཡི་མི་འདུག་ཨ། དེ་ད་ཨ་མ་ང་ཡིན། ཨ་མ་ང་། དེ་པཱ་ལགས། འགྲོ་དེ། ཨོ་ད་ང་ཚོ་ད་བླ་མ་བྱས་ཚང་མ་བྱས་ད་དེ་ང་ཚོ་ལན་ཆི་ཟ་ལེན་པ། དེ་ལ་ལན་ཆི་ཟ་ལེན་ཡིན་དེ་ནེ་པ་ལི་ཐ་ལི་ཡོད་ལ་ཟེར། ཐ་ཀ་ལི་རེད། ཨ་ནི། ག་རེ་ཐ་ལི། ཨ་ལེ་མི་ཏྲོ་ཐ་ལི། ཨེ་འདི་ཟེར། ནེ་པ་ལི་ཐ་ཀ་ལི་འགྲོ་མ་སྟ། མི་ཏྲོ་ལྡེ་ར་ལྡུན་རེད་ཤག་ཐ་ཀ་ལི་and Himalayan Kitchen འགྲོ་ཡ། འོ་འདི་རེད་ཤག་སྟེ། ང་ཚོ་མོ། ང་ཚོ་མོ། དེ་ཁོང་ཚོ་ལས་ས། ཨོ་ད་དེ་ཨོ་པན་ལ་ས་དེ་ནས་རེད་ཤག་སྙིང་རྗེ་ང་ཚོ་སྤུ་གུ་མང་པོ་ཡོད་ར་དེ་ལག་ཆུ་དེ་ཚོ་ལག་པ་ཆུ་ར་ཁོང་ཚོ་བཀའ་བཀྱོན་གཏོང་གི་འདུག་འདི་རེད་ཤག་དེ་ད་ཁོང་ཚོ་འདི་ཆུ་ཚང་སྲིད། ཨོ་ཕའི་ནལ་ལི་ད་ང་ཚོ་ནང་མི་ཚང་མ་ཨ་ནི་ནང་ལོགས་འཛུལ་ཡིན། ད་ང་དང་ཟླ་བ་ལམ་ཁ་དེ་ལྷག་ས། ཁོང་ཚོ་ངེད་གཉིས་ལ་འགྲོ་ས་ཡང་ཨ་ནི་ང་ཝོའི་སི་རི་ཀོཌ་བྱེད་དུས་ཁ་ཅིག་ལ་ན་ཡང་ད་ནེ་པ་ལི་གི་གཞས་རུ་བཏང་དེ་ད་ཡ། སའིཌ་ལ་ཡང་ང་ཀོ་པི་རའིཊ་རེད། ཨ་ནི་འོ་བྱས་ནས་ང་ཝོའི་སི་རི་ཀོཌ་བྱེད་དུས་ཨ་ནི་དེ་ལ་ཁ་ལག་ད་ཕརསཊ་ཊའིམ་རེད། ཨ་ནི་ཁ་ལག་ག་འདྲས་འདུག་ཨ་མི་བསྟན་ར། ད་ང་ཚོ་ཚང་མ་ནང་ལོགས་འཛུལ་ཡིན། ནང་ལོགས་ཀྱི་སྙིང་རྗེ་གྲལ་དུ་ཐེམ་དེ་ཚོ་ཡོད། ཐ་ལིང་ནས་བྱས་ནས་རྐུབ་བཀྱག་བྱས་ལག་པ་འཁྲུ་ཡས་ཀྱི་ཁྲུས་ཁང་གསང་སྤྱོད་དང་ཨ་ནི་ཚང་མ་དཔེ་སྙིང་རྗེ་མོ་འདུག་ཡ། ཨ་ནི་ཆུ་ཅིག་འཐུང་ནས་ཟངས་ཐ་ལིང་ཟངས་ག་ཅིག་མོག་རེད་ཤག་ང་སྣང་བ་ཡོད་འགྲོ་ནང་ལོགས་ད་ང་ཐེངས་མ་དང་པོ་ལས་ར་ཡ། ཅོ་ཅོ་དེ་ལ་ཁ་ལག་ཞིམ་པོ་ར་ཡི་རེད་ལ་ཟེར་ར། ང་ཚོ་ཁ་ལག་དེ་ང་ཚོ་ཁ་ལག་ང་ཚ་ཡིན་ཚང་མ་གྲ་སྒྲིག་བྱེད་འདུག་ར། ཨོ་ད་དེ་ཁ་ལག་ཡིན། ད་ང་ཚོ་ཁ་ཟས་དེ་དུས་མིན་ཁ་ཟས་མི་ཁྲོ་ཐ་ཀ་ལི་དེ་ལ་སླེབས་དེ། གཅིག་ལ་ཤ་མི་སྐྱོན་ང་ཡིན་ད། དང་པོ་གཅིག་ལ། གཉིས་ཀ་གཅིག་ང་གཅིག་ལྷག་ག་ད། དེ་ཀིམ་ཀོ་ཧོ་ཕེ་དེ་ཡ་ལ། ཀིམ་ཀོ་ཧོ་ཕེ་དུ་དེ་ལ་ཡ། དེ་ཁ་ལག་ལས་སོ། ལ་ཤི་ཁ་ཆ། ཨ་མ་ཨ་ཙི་དེ། ཟན་གོང་། ཝའོ་ཨ་མ་ཟན་གོང་ཞིམ་མདོག་རེད། ཞིམ་པོ་དེ་ཨ་མ། པ་ལ་མ་ཏོན་དེ། ཨ་མ་ཁྱེད་ཨ་ལ་ཤེས་ལེ་དེ། སུ་རེད་དེ། ཡུལ་ཚོ། ད་ཁོང་ཚོ། ང་ཚོ་ཅིག་ད་རིང་ཁ་ལག་སྦྱིན་བདག་ཁ་ལག་སྦྱིན་བདག་ཁ་ལག་སྦྱིན་བདག་ཕེ་ཕེ་རི་ལ། ང་རང་འདི་འདྲ་ནི་གོ་དེ་སི་ཡག་པོ་མི་འདུག་གོང་ཆེ་དོ། གོང་གི་ཆེན་པོ་ཞིག་འདུག་ཁ་ལག་པེ་ཤ་ལ་པ་ལ་རོ་གོང་ཁ་ལག་དེ་ཡག་པོ་མི་འདུག་ཨ་མ་ཡོད་ཞིམ་པོ་བྱུང་སོང་། བུ་མོ་འགྲོ་ན་དུང་ཡག་པོ་བསམ་པ་རོ་ཡག་པོ་མི་འདུག་ཁ་ལག་དང་ཆེ་མི་འདུག་ང་རང་བསམ་ཚུལ་ཤེས་འདི་ལ་དེ་ཁ་ལག་ར་ལ་སྒོར་མོ་700་མ་ཟིན་སྤྲོ་སི་ར་འོ་700་འདི་པུ་ར་ཀེ་སི་ཟ་ར་ན་སྙིང་བཟང་བྱས། ཨོ་ད་ང་ཚོ་ཡ་ཁ་ལག་ཟ་ས་ཡིན་ད་ཡ། ད་ང་ཇ་མ་ཀའོ་ད་མ་ཚོ་ལ་འགྲོ་ས་རེད། ཁ་ལག་ཞིག་རེ་བའི་ལའོ་ར་ཡང་ང་ད་ཁ་ལག་ཧང་སང་ཞིམ་པོ་བྱུང་མ་ཟེར་དེ་ལ་ཡ་ཁ་ལག་ཟ་ཡིན་ཡ། བིལ་སྔོན་པ་རོ་ཕབ། ཁ་ལག་ཟ་བེཇ་ཐ་ལི་ཟ་ཡིན་ད་ར་སྒོར་མོ་6000། ནང་མི་ཚང་མ་འགྲོ་ར་6800་ཨ་ཙི་ཞིག་ཕབ་ཤག་ར་དེ་རྗེས་སྦྱིན་བདག་དང་ཨ་ཅག་ཨ་ཅག་ང་ཚོ་ཨ་ཅག་རྒན་ཤོས་དེ་ཨ་ཅག་ཆུང་ཤོས་དེ་རེད་ར་མོ་ར་ཅེས་སོང་། ཚང་མ་ཨ་ཙི་ང་ཁ་ལག་བོད་པ་ཧང་མ་ཟིན་ནས་ཡ་ཁ་ལག་ཧང་སང་བྲོ་བ་ཞིག་ར་འོང་དེ་མི་འདུག་དེ་ལ་ཡ། ཨ་ནི་རེ་ཞིག་ཁ་ལག་ད་ཡ། ཁ་ལག་རེད་ད། 6800། བ་བ་རེ་དཔེ་མང་པོ་ར་ཁ་ལག་6800་ལ།